Welcome back to my YouTube channel བུ་ཆུང་ནོར་བུ་and པད་མ། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་གལ་སྲིད་གསར་པ་ཡིན་པ་ཡིན་ན་ངའི་མིང་ལ་བུ་ཆུང་ནོར་བུ་དང་ངའི་རོགས་པ་མིང་ལ་པད་མ་རེད། ཨ་ནི་ང་ཚོ་བརྙན་ཐུང་གཟིགས་པ་ལ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ཐུགས་རྗེ་གནང་། ད་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་པ་ཡིན་ན་ཨ་ནི་ཚོགས་ཞུགས་ཡིན་གཅིག་མིན་གནང་རོགས་གནང་། Don't forget to subscribe my YouTube channel. དེ་རིང་བརྙན་ཐུང་འདི་ཨ་ནི་ང་ཚོ་གལ་ཆེན་པོ་དང་ཛ་དྲག་དང་དེ་འདྲ་ཆགས་ཀྱི་འདུག་ར། ཨ་ནི་དེ་ཡང་ཨ་ནི་མ་སུ་རི་གི་གཞོན་ནུ་ལྷན་ཚོགས། མ་སུ་རི་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་བསྟན་འཛིན་ཨིནྡྲ་ལགས་ཀྱིས་ཨ་ནི་ག་ལབ་དགོས་རེད། ང་ལ་རི་ཀུ་ཨེསི་ཊི་ཅིག་གནང་སོང་ར། བྱས་ཙང་རི་ཀུ་ཨེསི་ཊི་འདི་ག་ལབ་ན་ཁོ་རང་ཚོའི་ད་ལྟ་ལས་གཞི་གལ་ཆེན་པོ་ཅིག་ཨ་ནི་ཁོ་ཚོ་གིས་ད་འགོ་བཙུགས་ཀྱི་འདུག་ར། ཨ་ནི་འདི་ནང་འདི་ལ་ཨ་ནི་ལས་གཞི་འདི་ལ་ཨ་ནི་ག་ལབ་དགོས་རེད། ཁོ་རང་ཚོ་བ་ཇེཊ་ཞེ་དྲག་མེད་པ་བྱས་ར། ཨ་ནི་མི་མང་ངོས་ནས་ཨ་ནི་གང་མང་མང་ཨ་ནི་ཌོ་ནེ་ཤན་རྒྱབ་སྐྱོར་གནང་རོགས་གནང་ལབ་ནས་དེ་འདྲས་ཀྱི་བརྙན་ཐུང་ཅིག་བཟོ་རོགས་བྱེད་དང་ལབ་ནས་ང་ལ་དེ་འདྲས་ཅིག་རེ་བ་ཞིག་གནང་སོང་། བྱས་ཙང་ངེད་ཀྱིས་ཡིན་ཤག་ཤག་བྱས་ནས་ཨ་ནི་ངེད་ཀྱིས་ཡིན་དང་ཡིན་ལབ་ནས་ཞུས་ཡིན་ར། ཨ་ནི་ལས་གཞི་གལ་ཆེན་པོ་འདི་ག་རེ། ཏཱ་ལའི་ཧིལ། ཏཱ་ལའི་ཧིལ་ལ་ང་ཚོ་ལྷ་བཟོ་རིག་ལ་མ་སུ་རི་སྤུ་གུ་མ་སུ་རི་གི་ཨ་བ་མ་སུ་རི་གི་ད་ལྟ་སི་ཊུ་ཌེན་ཊི་ཡོད། མ་སུ་རི་CST ཡིན་ན་རེད། མ་སུ་རི་གཏན་སློབ་སློབ་གྲྭ་ཡིན་ན་རེད། མ་སུ་རི་བོད་ཁྱིམ་སློབ་གྲྭ་ཡིན་ན་རེད། ཚང་མས་མཁྱེན་གྱི་ཡོད་རེད་བ། མ་སུ་རི་ད་ཏཱ་ལའི་ཧིལ་ལབ་ན་ཚང་མས་ཧ་གོ་རེད། ང་ཚོ་གི་ལྷ་བཟོ་རིག་ཚོགས་ལྷ་བཟོ་ཚོགས་ས་དེ་རེད། སྤྱིར་བཏང་གི་ལྷ་བཟོ་ཚོགས་ས་དེ་ལ་ཨ་ནི་མི་མང་གཡས་གཡོན་གྱི་མི་མང་ཁག་དང་ས་གནས་མི་མང་ཁག་དང་དེ་ནང་བཞིན་གྱི་ད་ལྡེ་ར་ལྡུན་ཁུལ་གྱི་མི་མང་ཁག་དང་དེ་ནང་བཞིན་གྱི་ད་ལྷོ་ཕྱོགས་དང་ག་པར་ཡིན་ན་ད་མ་སུ་རི་ཕེབས་པ་ཡིན་ན་ཨ་ནི་ཏཱ་ལའི་ཧིལ་དེ་ཡིན་གཅིག་མིན་ཚང་མས་ཀྱི་མཇལ་ཁ་འགྲོ་གི་རེད་ར། ཁ་ཅིག་འདི་སྔོན་མ་ནི་སྐྱབས་མགོན་རིན་པོ་ཆེ་བོད་སྐད་ལ་ལྷ་བཟོ་རིག་ལ་བཞུགས་ཡོད་རེད། ཨ་ནི་ག་ལབ་དགོས་རེད། ད་གསུང་ཡས་དང་ད་འདི་ཆོས་ཀྱི་ལས་རིམ་དེ་འདྲ་བྱས་ཡོད་རེད་ར། བྱས་ཙང་དཔེ་མི་སྲིད་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཏཱ་ལའི་ཧིལ་འདི་ར། སོ་ཨ་ནི་ཏཱ་ལའི་ཧིལ་འདི་ལ་ཨ་ནི་ཁོང་ཚོས་ཀྱི་ཏཱ་ལའི་ཧིལ་ཡར་འཛེག་ཡ་གི་ཨ་ནི་སྐས་འཛེག་རིགས་དང་སྐས་འཛེག་གི་གཡས་གཡོན་དང་དེ་འདྲའི་སྒང་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཤག་ར། གཏན་འཇགས་དེ་ཚོ་འཕྲོ་བརླག་འགྲོ་ཤག་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། དེ་འདྲའི་གི་ད་ལས་རིམ་འདི་ལས་གཞི་ཅིག་འདུག་དེ་བཟོ་བཅོས་རྒྱག་ཡ་ལ་ར། བྱས་ཙང་བཟོ་བཅོས་རྒྱག་ཡ་གི་ལས་གཞི་འདི་ལ་ཨ་ནི་དངུལ་ག་ལབ་དགོས་རེད། ཕོན་ཆེན་པོ་ཞིག་འགྲོ་གི་འདུག་ཨ་ནི་བྱས་ལ་ཨ་ནི་བྱས་ཙང་ཨ་ནི་བསྟན་འཛིན་ཨིནྡྲ་ལགས་དང་གཞོན་ནུའི་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་མ་སུ་རི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་བསྟན་འཛིན་ཨིནྡྲ་ལགས་ཀྱིས་ཨ་ནི་ང་ལ་འདུག་བྱས་ནས་བརྙན་ཐུང་ཅིག་བཟོ་རོགས་བྱེད་དང་ལབ་ནས་འདུག་ངེད་ཀྱི་རོགས་པ་ཀན་ཏེ་ལགས་ཡུ་ཊུབ་པར་ཀན་ཏེ་ལགས་ཀྱིས་ཨ་ནི་ང་ལ་འདུག་བྱས་ནས་ཁོ་རང་བརྒྱུད་ནས་ཧ་གོ་སོང་། བྱས་ཙང་ངེད་ཀྱིས་ཡིན་དང་ཡིན་ལབ་ནས་ངེད་ཀྱིས་ད་བཟོ་ཡའི་འཆར་གཞི་བཟོ་དགོས་ལབ་ཡིན་པ། ཨ་ནི་དེ་ནང་བཞིན་གྱི་ད་བསྟན་འཛིན་ཨིནྡྲ་ལགས་ཀྱིས་ད་འདུག་བརྙན་ཐུང་འདི་བཟོ་ག་ལབ་དགོས་རེད། བཟོས་རེད། ཨ་ནི་ངེད་ཀྱིས་ཁ་ཅིག་ལབ་ན་མཐའ་མ་དེ་ལ་ཡིན་ན་མཐའ་མ་དེ་ལ་ཡང་མིན་ན་ཌི་སི་ཀི་རིབ་ཤན་ནང་ལོགས་ལ་དེ་ནང་བཞིན་ཁོ་རང་གི་བརྙན་ཐུང་འདུག་བཤད་བསྡད་པའི་སྐབས་ལ་ར། སྐད་ཆ་བཤད་བསྡད་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡོད་ར། མེམ་བར་ཡོད་ར། མེམ་བར་གྱི་ཨ་ནི་ག་ལབ་དགོས་རེད། ཚོགས་མི་རྣམས་ཀྱི་ཨ་ནི་བེང་ཌི་ཊེལ་སི་ཚོ་ཡོད་ར། དངུལ་བསྐུར་ཡས་ལ་ད་བེང་ཌི་ཊེལ་སི་སྐོར་ར་དེ་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ཡང་མིན་ན་མཉམ་དུ་ངེད་ཀྱི་ཨ་ནི་བརྙན་ཐུང་གི་ཞོར་ལ་ཨ་ནི་ངེད་ཀྱི་འདུག་སེ་བླུག་གི་བླུག་གི་བྱེད་ཀྱི་ཡིན། ཚང་མས་ཀྱི་གང་མང་མང་ར་བ་ཨ་ནི་ཁོ་ཚོ་གི་ལས་གཞི་གལ་ཆེན་པོ་དེ་ལ་ཨ་ནི་གང་མང་མང་གི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མཉམ་དུ་ཞོགས་པ་བདེ་ལེགས། ང་མ་སུ་རི་ས་གནས་བོད་ཀྱི་གཞོན་ནུ་ཚོགས་གཙོ་བསྟན་འཛིན་ཨིནྡྲ་ཞུ་གི་ཡོད། ད་དེ་རིང་འདི་ལ་ལས་འགུལ་ཞིག་སྤེལ་ཡིན། ང་ཚོ་ལས་འགུལ་ལྷ་བཟོ་རི་བོ་ཏཱ་ལ་གི་ལམ་ཁ་ཧ་ལས་པ་འདི་འདྲའི་ཆགས་ཚར་ཤག་བཟོས་ནས་ལོ་མང་པོ་ཅིག་ཕྱིན་ཚར་ཤག་ལོ་10་ལྷག་ཕྱིན་ཏེ་འདི་སྔོན་མ་བུད་མེད་ཚོགས་གཙོ་གི་ལམ་ཁ་བཟོས་ཏེ་འདི་རྗེས་ལ་ཡར་རྒྱས་བཅས་ཡར་རྒྱས་ལབ་དགོས་རེད། འདི་རྗེས་ལ་བཟོས་ནས་ལག་པ་འཆང་མཁན་བྱུང་མི་འདུག་ད་ད་ལན་ང་ཚོ་གཞོན་ནུ་མ་སུ་རི་གཞོན་ནུ་གི་ལས་འགུལ་ཞིག་སྤེལ། ལས་འགུལ་འདིའི་ནང་ལ་ལྷ་བཟོ་རི་བོ་ཏཱ་ལའི་གི་ལམ་ཁ་དེ་ལ་ད་ཡར་རྒྱས་ཤིག་བཏང་ཡ་ཆེད་དུ་ཡིན། དེ་ལམ་ཁ་ཆེ་རུ་བཏང་ཡ་ཆེད། ལམ་ཁ་དེ་ལ་པར་ཀིང་ཊའིལ་དམར་པོ་དེ་སྒར་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། མཉམ་དུ་ཡར་འགྲོ་དུས་ལག་པ་གཡས་ཕྱོགས་ལ་ལག་པ་གཡོན་ཕྱོགས་ལ་ལྕགས་ཡོད་རེད། མར་ཕེབས་དུས་ལྕགས་མེད་ཙང་ལྕགས་ཅིག་སྒར་ཡ་གི་ཐབས་ཤེས་བྱས་ཡིན་ང་ཚོ། ཨོ་ད་འདི་ནས་ངེད་ཀྱི་ལྷ་བཟོ་རི་བོ་ཏཱ་ལའི་གི་ལམ་ཁ་དེ་ངས་རྣམ་པ་ཚོ་ལ་ངས་སྟོན་ཆོག་ལམ་ཁ་ག་འདྲ་ཞིག་འཕྲོ་བརླག་འགྲོ་ཡོད་མེད། ཨ་ནི་ཡར་རྒྱས་ཤིག་ག་བ་ག་བ་བཏང་ཡིན་མེད། སྤྱིར་བཏང་ནས་ད་འགོ་བཙུགས་ས་ནས་ཡ་ཡི་རི་བོ་ཏཱ་ལ་རྩེ་བར་དུ་ལམ་ཁ་ཆ་ཚང་བཟོས་ཡིན། འདི་མ་གཞི་འདི་རང་གི་མངའ་སྡེ་གི་ད་འདི་དེ་ངེས་ཤིག་ཡོད་རེད་བ། ཊི་ཀ་དར། ཨ་ནི་འདི་ནང་ན་ལས་ཀ་འདི་ད་འདི་དེང་སང་དུས་ཚོད་འདི་ལ་ཊུ་རི་སི་ས་ཆ་ཆགས་ཡོད་ཙང་ལམ་ཁ་འདི་བཀག་ཆོག་མི་འདུག་ཆུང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 ་བཟོས་ལ་ལམ་ཁ་འདི་བཀག་ཆོག་མི་འདུག་གལ་སྲིད་མགོ་ནས་རྩེ་བར་དུ་ཚང་མ་བཟོས་པ་ཡིན་ན་ཁོ་ལམ་ཁ་འདི་བཀག་ཆོག་གི་འདུག་དེ་སོང་ཙང་ང་ཚོ་ཆུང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 ་མེད་པ་བྱས་ཚང་མ་ལག་པ་འཆང་ཡིན། བཀག་པ་ཡིན་ན་མི་འགྲོ་ཆོག་གི་མེད་པ་དང་ལས་ཀ་འདི་བྱེད་ཐུབ་ཀྱི་ཡོད་ཙང་བྱེད་ཐུབ་ཀྱི་ཡོད་ཙང་ང་ཚོ་འདི་ལམ་ཁ་མགོ་ནས་རྩེ་བར་དུ་ཆ་ཚང་བཟོས་ཡིན་ཞུ་གི་ཡོད། ད་ངས་ལམ་ཁ་འདི་སྟོན་གྱིན་སྟོན་གྱིན་བྱེད་དགོས་རེད་བ། ལམ་ཁ་འདི་འགོ་བཙུགས་ནས་འགོ་བཙུགས་ས་ནས་རྩེ་བར་དུ་ངས་སྟོན་ཆོག་ཨོ་མཉམ་དུ་ཕེབས་རོགས་གནང་རེད་བ། ད་འདི་གཡས་ནས་ལམ་ཁ་ཕྱིར་བཏང་ས་ཡོད་མ་རེད། ཕར་དེ་མ་འདི་ནས་མར་བྲོས་པ་ཡིན་ན། འདི་ཆགས་ཀྱི་འདུག་བ། ག་རེ་གཡང་ལྡིང་ཆགས་ཀྱི་ཡོད་ཙང་། ཁོ་ལམ་ཁ་ཕྱིར་བཏང་གི་ཡིན་ཤེས་ཀྱི་འདུག་ཡིན་ན་འདི་བྱེད་འདི་བཏང་ཡ་ལ་ཡང་ལྕགས་འདི་ཚོ་པུ་ར་བཀོག་བྱས་ཡང་བསྐྱར་ཞིག་ག་རེ་རེད་ཤག་དེ་ལ་འགྲོ་སོང་ཆེན་པོ་ཞིག་འགྲོ་གི་འདུག་ཁ་སང་ང་ཚོ་རྒྱ་གར་འདི་མི་སི་ཏི་རི་ཁྲི་ཀ་དར་ཉི་མའི་སྐད་ཆ་བྱུང་དུས། འབུམ་21། གལ་སྲིད་སྤྲེལ་དམར་པོ་དེ་བཏིང་འོང་ན་འབུམ་21། 21 དང་ཕྱེད་ཀ་མི་ཚེ་གཅིག་རེད་ཤག 21 དང་དེ་འདྲ་ཞིག་རེད་ཤག་ཨ་ནི་གལ་སྲིད་སྤྲེལ་འདི་མ་བཏིང་བ་བྱས་ལམ་ཁ་འདི་འདྲ་རང་ཅིག་རྒྱག་པ་ཡིན་ན། སི་མེན་རང་གིས་རྒྱག་པ་ཡིན་ན་འབུམ་15 དང་ཕྱེད་ཀ་དེ་འདྲ་ཅིག་རེད་ཤག་ད་ལམ་ཁ་འདི་འདྲ་དེ་འདྲ་ཆགས་ཡོད་རེད། འདི་སྒང་ལ་ཡ་ད་ལྟ་མང་པོ་ཆགས་ཡོད་རེད། སྐས་འཛེག་འདི་ཚོ་མཐུག་པོ་ཡོད་ཙང་མཐུག་པོ་ལ་མཐོ་བོ་ཡོད་ཙང་ད་སྐས་འཛེག་འདི་ཚོ་ཀྲབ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 ་བཟོས་ཡིན། རྣམ་པ་ཚོ་ལ་ཕེབས་དུས་སླར་གསོ་བཏང་དུས་ཕེབས་དུས་ན་རེད། སྟོན་པ་མཇལ་ཁ་ཕེབས་དུས་ཡིན་ན་རེད། བསང་གསོལ་བཏང་དུས་ཕེབས་དུས་ཡིན་ན་རེད། ག་དུས་དར་ལྕོག་བཙུགས་པ་ཕེབས་དུས་ཡིན་ན་རེད། རྣམ་པ་ཚོ་ལ་ལམ་ཁ་བདེ་བོ་བྱས། ཨོ་འདི་འདྲ་ཞིག་བཟོས་ང་ཚོ་ཐབས་ཤེས་བྱས་ཡིན། ལམ་ཁ་འདི་འདྲ་ཞིག་ཆགས་ཡོད་རེད། ཨ་ནི་སྔོན་མ་ཡིན་ན་འདི་ལ་བ་ཕྱུགས་འགྲོ་དང་འདྲ་མི་འདྲ་མང་པོ་ཞིག་འགྲོ། ད་དེང་སང་འདི་འདྲ་ཅི་ཡོད་མ་རེད། ད་སྐས་འཛེག་འདི་ཚོ་མཐོ་བོ་ཡོད་རེད་བ། སྐས་འཛེག་འདི་ཚོ་དམའ་བོ་བཟོས་ཡིན་ཀྲབ་ཀྲབ། ས་ཕ་གིར་ཡོད་དུས་འདི་སྐས་འཛེག་འདི་ས་འདི་ནས་འདི་འོག་ནས་མར་བཟོ་བཅོས་རྒྱག་ཡིན་ཟེར་གྱི་འདུག་ཁོ་ཚོས་མར་ལེ་ཝལ་འགྲོ་བྱེད་རེད་བ། གྱེན་གཟར་པོ་མེད་པ་བྱས་ལེ་ཝལ་འགྲོ་བཟོས་ཡིན་ཟེར་གྱི་འདུག་ང་ཚོ་ཁྲི་ཀ་དར་གྱི་རེད་བ། དེ་ནས་ང་ཚོ་རྣམ་རྒྱལ་མ་མཆོད་རྟེན་དེ་ཅིག་བཞེངས་ཡོད་རེད། འདི་གི་གཡས་གཡོན་ལ་པ་ལ་སི་ཊར་ཡག་པོ་ཞིག་རྒྱག་ཡིན། ཚང་མ་ར་བ་རོ་བའི་ཆ་ཚ་ཤག་ད་དེ་ནས་ཡང་ང་ཚོ་མཆོད་རྟེན་འདི་གི་རྒྱབ་ལོགས་ནས་མར་ང་ཚོ་རྡོ་དམར་པོ་བཏིང་ཡའི་འཆར་གཞི་བྱས། རྡོ་དམར་པོ་ལབ་ན་རེད། ཊེལ་པར་ཀིང་ཊེལ་དམར་པོ་འདི་བཏིང་ཡའི་འཆར་གཞི་བྱས། ལམ་ཁ་འདི་ཆེ་རུ་བཏང་ཡ་གི། དེ་ནས་མར་ནས་ང་ཚོ་འགོ་བཙུགས་ཡིན། ད་འདིར་མར་མང་པོ་ཆགས་ས་རེད། ལམ་ཁ་ཡོད། སྐས་འཛེག་འདི་ཚོ་མཐུག་པོ་ཞིག་མཐོ། མི་འགྲོ་དུས་དཀའ་ལས་རེ་ཞུ་དུས་ཀྲབ་ཀྲབ་བཟོས་ཡིན་པ་ལས་སླ་བོ་ཞིག་འདི་གཡས་ལ་ད་ང་ཚོ་ལྕགས་ག་ཡིན། འདི་ཕྱོགས་ལ་ལྕགས་ཡོད་འདུག་ཨ། ཡིན་ནའི་མར་ཕེབས་དུས་གཟར་པོ་ཡོད་ཙང་། གཟར་པོ་ཡོད་ཙང་འདི་གཡས་ནས་མར་ང་ཚོ་ལྕགས་ག་ཡིན། ལམ་ཁ་འདི་ཕར་ཆེ་ཞིག་བཏང་ཡ་ཏིས་ཡོད། ཕར། ད་ལྟ་འདིར་གསུམ་དང་ཕྱེད་ཀ་ཅིག་འདུག་ཕར་ཞེང་། ད་ཞེང་དྲུག་གོ་བཟོས་གོ་ཤེས་ཀྱི་འདུག་བ། འདི་ཡོད་ཁྲག་ཏུ་པུ་ར་ཏོ་རེ་རེད། ལམ་ཁ་པུ་ར་འདི་ཟེར་རུ་ནང་ཚང་མ་ཆགས་ས་ཤག་དེ་མ་མཐོ་བོ་ཡོད་ཙང་། རྣམ་པ་ཚོ་འཛེག་དུས་དཀའ་ལས་བྱུང་ཡོད་ཀྱི་རེད། མ་སུ་རི་ཕེབས་ས་ངའི་རྣམ་པ་ཚོ། ད་འདི་ནས་ང་ཚོ་སླར་གསོ་གི་ད་ལམ་ཁ་དེ་རེད། མཆོད་རྟེན་གྱི་སྒང་ནས་མར། འདི་ཕྱོགས་ལ་ང་ཚོ་ལེན་ས་མི་འདུག་འདི་ནས་ཚུར་གཏུབ་བྱས་ལམ་ཁ་ཕྱིར་བཏང་ཡིན། ད་ལྟ་འདི་ལ་མི་ཊར་3 དང་ཕྱེད་ཀ་ཅིག་ལེན་གྱི་འདུག་མི་ཊར་ཡིན་ན་ཧྥུ་ཊི་ཡིན་ན་3 དང་ཕྱེད་ཀ་ཅིག་ལེན་གྱི་འདུག་ད་འདི་ནས་དྲུག་བཏང་ཡིན་ཟེར་གྱི་འདུག་ཁོ་རང་གིས་བ། ཕྱིར་བཏང་བྱས་འདི་ནས་མར་རྡོ་སྤྲེལ་དམར་པོ་དེ་བཏིང་ཡོད་པའི་སྐད་ཆ་དེ་ཞུ་ཡས། ད་ལྟ་འདི་ནས་མར་ཡོད་བ། སྐས་འཛེག་འདི་ཚོ་དེ་ལེབ་ལེབ་ཆུང་ཆུང་བཏང་ཡིན་པ། འགྲོ་ཕྱོགས་བདེ་བོ་བཟོས་ཡིན། རྣམ་པ་ཚོ་ལམ་ཁ་གཟིགས་རོགས་གྱིས། སྔོན་མ་བོད་མའི་སྐབས་སུ་འདི་འདྲ་བཟོས་པ་རེད། འདིའི་རྗེས་ལ་ད་ལག་པ་འཆང་མཁན་མེད་པའི་རྐྱེན་གྱིས་གཡས་གཡོན་གྱི་ལྕགས་ཁ་ཤས་ཤིག་བརླག་ཚར་ཤག་འདི་ག་ལ་ལམ་ཁ་མང་པོ་ཞིག་འཕྲོ་བརླག་འགྲོ་ས་ཡོད་རེད། ད་ལམ་ཁ་འདི་མཐོ་བོ་ཡོད་ཙང་། རྒྱ་གར་ཁྲི་ཀ་དར་གྱི་རི་སྒང་ལ་ག་རེ་ཡིན་ན་ལས་ཀ་འདི་གོང་ཆེན་པོ་ཡོད་རེད་ཟེར་ནས། འོ་འདི་འདྲ་ཞུ་གི་འདུག་ཨོ་ད་འདི་གི་བི་ཌིའོ་འདི་བཟོས་རྗེས་ང་ཚོ་གི་རེ་བ་ཆེ་ཤོས་མ་སུ་རི་བོད་ཁྱིམ་སློབ་གྲྭ་ཐོན་ཚར་མཁན་དང་། CST སློབ་གྲྭ་ཐོན་ཚར་མཁན་གཉིས་དང་། ཨ་ནི་དམིགས་བསལ་གྱི་ལྡེ་ར་ལྡུན་མངའ་སྡེ་བཞུགས་མཁན་རྣམ་པ་ཚོ་ལ་བོད་ཁུལ་འདི་ནང་ནས་ད་ལྟ་སློབ་ཕྲུག་ཨ་བ་ཚོ་ཨེགས་མ་སུ་རི་ཕྱི་རྒྱལ་ཁག་ལ་ཡོད་མཁན་འདི་སླར་གསོ་ལ་མང་པོ་ཕེབས་མྱོང་ཡོད་རེད། ཁོ་རང་ཚོ་མཁྱེན་མཁྱེན་པ་རེད། བཤད་མི་དགོས་པ་བྱས་རེད་བ། ཐུགས་རྗེ་གཟིགས། མ་སུ་རི་གི་ལམ་ཁ་སླར་གསོ་ལམ་ཁ་འདི་ཡར་རྒྱས་གཏོང་ཡ་ཆེད་དུ་རྒྱབ་སྐྱོར་ལབ་ན་རེད། ཞལ་འདེབས་ལབ་ན་རེད། རྣམ་པ་ཚོ་ཆེད་དུ་རེ་བ་ཆེན་པོ་ཞིག་ང་ཚོ་གིས་ད་ བརྒྱབ་བསྡད་ཡོད། ད་འདི་གི་འགྲོ་སོང་ནི་དངོས་གནས་དཔེ་ཆེན་པོ་རེད་ཤག་ལག་པ་མ་འཆང་ནས་འདུག་བཞག་བཞག་ན་ནི་མ་བདེ་བ་འདྲ་ཞིག་འདུག་བ། འདུག་གཡུག་ནས་བཞག་པ་ན་བཞག་པ་བཞག་ད་འདི་དེང་སང་དུས་ཚོད་གོང་ཆེ་རུ་ཆེ་རུ་མ་གཏོགས་གོང་ཆུང་རུ་འགྲོ་ཡ་ནི་ཡོད་མ་རེད། ག་རེ་ན་སབ་ལ་ཕར་གི་རེད། འགྲོ་སོང་ཕར་ཆེར་འགྲོ་བཞིན་པ་རེད་བ། ད་ད་ལས་ཅིག་ལག་པ་འཆང་བ་ན་མ་འོངས་པ་ལོ་10་15་20་རིང་ལ་ལག་པ་འཆང་མི་དགོས་ཡ་ཅིག་བཟོ་ཡ་དེ་འདྲའི་འཆར་གཞི་ཞིག་ཡོད། འདི་ལ་འགྲོ་སོང་འབུམ་15་དང་ཕྱེད་ཀ། གལ་སྲིད་ཊེལ་མ་བཏིང་བ་ན་འབུམ་15་དང་ཕྱེད་ཀ། གལ་སྲིད་འདི་སྒང་ལ་ཡ་མ་ནི་ཡ་ཊེལ་བཏིང་བ་ཡིན་ན། པར་ཀིང་ཊེལ་བཏིང་བ་ཡིན་ན་འབུམ་21་འགྲོ་གི་འདུག་པར་ཀིང་ཊེལ་བཏིང་དགོས་དེ། མི་ཚོ་ཡར་མར་འགྲོ་དུས་མཐོང་དུས་སྙིང་རྗེ་བོ། འགྲོ་དུས་ཆ་དུས་ལ་སི་ལིབ་མ་ཤོར་བའི་ཆེད་དུ། གཡོན་ལ་རྩྭ་དེ་འདྲ་མ་སྐྱེ་བའི་ཆེད་དུ། འོ་དེ་འདྲའི་ཆེད་དུ་ང་ཚོ་པར་ཀིང་ཊེལ་ཅིག་བཏིང་ཡས་ཡིན་ཞུ་གི་ཡོད། ཨ་བ་རྣམ་པ་ཚོ། ཕྱི་རྒྱལ་ཁག་ལ་ཨ་བ་རྣམ་པ་ཚོ་བཞུགས་མཁན་ཐུགས་རྗེ་གཟིགས། ཞལ་འདེབས་གང་མང་གནང་རོགས་གནང་ཞུ་གི་ཡོད། ད་ལམ་ཁ་དེ་དེ་འདྲའི་ཆགས་བསྡད་རེད་མང་ཆེ། འདིའི་ཕྱོགས་ལ་ལམ་ཁ་དེ་དེ་ཆུང་ཆུང་ཡོད་ཙང་དེ་ནས་ཕར་ལམ་ཁ་ལེན་ཡིན། ས་ཆ་དེ་དེ་ནས་ཚུར་ལེན་ཡིན། ཨ་ནི་མ་ནི་ཡ་ལྕགས་མ་ནི་ཡ་ད་ལྟ་ལྕགས་ཚུར་ཕྱོགས་ཡོད་པ་ནང་བཞིན་དེ་ནས་ཚུར་ཕྱོགས་འདི་ཕྱོགས་ལ་ཡ་ང་ཚོ་རྒྱག་ཡིན། ཡར་ཡོང་དུས་ཕར་ཕྱོགས་ཚོ་ལ་ལག་པ་འཐམ་ཡས་བྱས། མར་བབས་དུས་འདི་ཕྱོགས་ལ་ལག་པ་འཐམ་ཡས་ཡོད་པ་དེ་འདྲ་བཟོས་ཡིན། ད་འགྲོ་སོང་ད་ཆེན་པོ་རེད་ཤག་ང་ཚོ་མ་སུ་རི་ས་གནས་གཞོན་ནུ་ལ་དཔལ་འབྱོར་ནི་དངོས་གནས་མེད། གཞོན་ནུ་ཁ་ཐོར་རེད་བ། ས་གནས་དེ་ལ་གཞོན་ནུ་ཁ་ཐོར་ཡིན་ཙང་སྔོན་མ་གི་གཞོན་ནུ་གི་ད་དངུལ་ཞིག་ལབ་རེད་བ། ང་ཚོ་ལ་མ་ཅིག་སྤྲད་དུས་དེ་ནས་ཁང་གླ་བཏོན། ཁང་གླ་བཏོན་བྱས་ད་ཁག་པོ་ཞིག་ལྷག་མ་སོང་། མཉམ་དུ་ལས་འགུལ་གང་དང་གང་ཡིན་པ་ང་ཚོ་མཉམ་ཞུགས་བྱས་ཡོད། དེ་ལས་འགྲོ་སོང་ག་འདྲ་བྱས་ན་མ་ཡིན་འགྲོ་བསྡད་ཀྱི་འདུག་ད་ཁོ་གི་རྒྱ་གར་དེ་གི་བཤད་ན་འདི་བྲག་དེ་དེ་གཏོར་དགོས་ཡོད་ཞིག་གི་འདུག་ལམ་ཁ་དེ་རེད་བ། དེ་མར་ཟ་ས་ནི་མི་འདུག་རེད་བ། གཡང་ལྡན་རེད་ཤག་ད་དེ་འདི་ནས་དེ་གཏོར་བྱས་ལམ་ཁ་དེ་ཆེར་བཏང་ཡ་རེད་ཤག་ཟེར་རུ་ཞིག་ལམ་ཁ་པུ་ར་ར་བ་ར་བའི་ཆགས་ས་ཤག་ང་ཚོ་སྤྱི་བཏང་ནས་རླུང་རྟ་མང་པོ་ཞིག་དེ་ལ་རླུང་རྟ་བཏང་མཁན་ས་ཕྱོགས་གང་ས་ནས་ཕེབས་དུས། སྤྱི་ཟླ་7་པ་8་པ་9་པ་ནང་ལ་ང་རང་ཚོ་རླུང་རྟ་དེ་མང་པོ་ཆགས་ཀྱི་ཡོད་ཙང་ང་རང་ཚོ་འདི་ལ་ད་ག་བ་ག་ས་མེ་བཀྲ་བ་ལས་དེ་ང་ཚོ་དེ་ལ་མེ་བཀྲ་ས་ཆེན་པོ་ཞིག་བཟོས་ཡིན། རླུང་རྟ་གཙང་མ་བཞག་རྒྱུ། ཁོར་ཡུག་གཙང་མ་བཞག་རྒྱུ་དེ་ལ་མེ་བཏང་ས་ཆེན་པོ་ཞིག་བཟོས་ཡིན། ད་ལྟ་བར་དུ་དེ་འདྲ་ཅིག་ལ་མེ་བཏང་བསྡད་ཡོད་རེད། འདི་ང་ཚོ་ཆེན་པོ་ཞིག་བཟོས་ཡིན། མེ་བཏང་ས་ཆེ་ཐག་ཆོད་ཇ་སི་པིན་ཟེར་ན་རེད། འོ་དེ་འདྲ་ཞིག་བཟོས་ཡིན་དེ་ལ། ལམ་ཁ་འདུག་ཆགས་བསྡད་ཡོད་རེད་ཚང་མ། ལམ་ཁ་མང་པོ་ཆགས་བསྡད་རེད། གཡོན་གྱི་ལྕགས་མང་པོ་ཞིག་བརླག་ས་རེད། འདི་གཡོན་ལ་ཡོད། འདི་ལྕགས་འདི་ངས་སྔོན་ལ་ཞུས་པ་ནང་བཞིན་རེད། འདི་སྔོན་མ་གི་བུད་མེད་སྐབས་ལ་བཟོས་པ་རེད། ད་འདི་ནི་མ་ང་ཚོའི་སྟོན་པ་ཤཱཀྱ་ཐུབ་པ་གཙང་མ་གཙང་རྐྱང་མཇལ་གྱི་ཡོད་ཙང་ང་འདི་ནི་མ་རྡོ་བཏིང་ཡས་ཡིན། གལ་སྲིད་ཞལ་འདེབས་ཡག་པོ་བྱུང་བ་ཡིན་ན་ང་ཚོ་རྡོ་བཏིང་ཐག་ཆོད་བཏིང་ཡས་ཡིན། དེ་ནས་ཕར་ལམ་ཁ་དེ་ཅུང་ཆགས་ཀྱི་ཡོད་ཙང་དེ་ནས་ཕར་ཡང་འདི་ཕྱོགས་ལ་ཚུར་ཡང་ལེན་ཡས་ཡིན། ས་ཆ་ལེན་བྱས་ཞང་ཆེར་བཏང་བྱས་ང་ཚོ་ལམ་ཁ་བཟོས་ཡིན། ཆེར་བཏང་ཡས་ཡིན་ལོ། ཨོ། ང་ཚོ་གི་ལབ་སོ་རི་བོ་ཏ་ལ། རྩེ་དེ་ལ་སླེབས་དུས་ད་ཡང་འགྲེལ་བཤད་ཞིག་རྒྱག་དགོས་རེད་བ། འདི་ནས་ད་དཔལ་ས་སྐྱའི་ཆོས་སྒར་གྱི་ར་ཇ་པུར་དཔལ་ས་སྐྱའི་ཆོས་སྒར་གྱི་འདི་སྔོན་མ་གཞོན་ནུ་གི་སྟོན་པ་ཤཱཀྱ་ཐུབ་པ་སྔོན་མ་ཅིག་བཞེངས་ཡོད་རེད། ཁོ་རང་སྟོན་པ་སྔོན་མ་དེ་དེ་ཚོན་ཞིག་པ་དང་། གནམ་གཤིས་དང་ཆར་པ་དང་དེའི་རྐྱེན་གྱིས་དེ་ཚོན་མདོག་ཞིག་པ་དང་ཨ་ནི་མི་མཇལ་དུས་མཛུབ་གུ་བཙུགས་ས་ཆགས་ཀྱི་ཡོད་ཙང་ང་ཚོ་ང་རང་ཚོ་ད་མཛུབ་གུ་བཙུགས་མ་ཕྱི་གི་མི་ཡི་གི་ད་བི་ཌིའོ་འདྲ་མི་འདྲ་སླེབས་དུས་མི་མཇལ་མ་མྱོང་ཚོ་མཛུབ་གུ་བཙུགས་ས་ཞིག་མཐོང་གི་ཡོད་ཙང་མ་འདྲ་བ་ཞིག་མཐོང་གི་ཡོད་ཙང་ཨ་ནི་ང་ཚོ་ས་སྐྱ་ཆོས་སྒར་གྱི་ ཐུགས་བསམ་ཆེན་པོ་བཞེས་ནས། སྟོན་པ་རྙིང་པ་སྔོན་མ་གཞོན་ནུ་བཞེངས་དགོས་ཀྱི་རུ་ཁོ་སླར་གསོ་བྱས་ཏེ་ད་དེ་གསར་བཞེངས་ཤིག་བཞེངས་པ་རེད། ལྷན་རྒྱས་རྣམ་པ་གཟིགས་རོགས་གྱིས། ཧ་ལས་པ་དེ་འདྲ་བཞེངས་ཡོད་རེད། ཨོ་ད་ཞུ་ཡ་ཅིག་འདི་འདུག་ང་ཚོ་དེ་མ་སུ་རི་ལ་ལམ་ཁ་དེ་སླར་གསོའི་རི་བོ་ཏ་ལའི་འགྲོ་སའི་ལམ་ཁ་དེ་ཡར་རྒྱས་བཏང་ཡ་ཆེད་དུ་ཞལ་འདེབས་ཆེན་པོ་ཅིག་དགོས་ཡོད་ཙང་། ང་ཚོས་རྒྱུན་ལས་གཅིག་གིས་ད་ལྷོ་ཕྱོགས་ལ་བཞུགས་པའི་བུ་ཆུང་ནོར་བུ་ལགས་དང་འབྲེལ་བ་གནང་ན་ཡག་པོ་ཡོད་ས་རེད་ཞུས་སོང་བ། དེ་ཁ་ཐུག་ངས་མ་ཁོ་རང་ལ་ད་ཡག་བྱས་མ་བྱས་ཟེར་ནས་ཁོ་རང་གི་ནམ་བར་རག་བྱས་ང་ཚོ་གིས་ད་ཁོ་རང་ལ་ཐུགས་རྗེ་ཆེ་ཞུས་ནས་ཡོད་རེ་བ་ཆེ་བ་ཡིན། ཁོ་རང་རང་གི་ལབ་སང་ཁོ་རང་འོ་ཡིན་ད་ཡིན། ཁྱོད་རང་ཚོ་གི་དཀའ་ངལ་དེ་དངོས་ཡོད་རེད་ཤག་ཟེར་ནས་ལབ་སང་ཁྱེར་སླེབས་པ་རེད། དེ་ང་ཚོ་མ་སུ་རི་གཞོན་ནུ་ཚང་མའི་ཚབ་ཞུས་ནས་ཡོད། ངས་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ནོར་བུ་ལགས། ང་ཚོ་འབོད་སྐུལ་ཞུ་བ་དང་རེ་བ་ཞུ་བ་དང་ལབ་སང་ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁོ་རང་རང་གི་ཡུ་ཊུབ་གཟིགས་མཁན་ད་ཧ་ལམ་མང་པོ་ཞིག་ཡོད་དེ་ཚང་མ་མཁྱེན་མཁྱེན་པ་རེད། རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོ་མ་སུ་རི་གཞོན་ནུ་གི་ལས་འགུལ་དེ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨོ་ད་ད་ལྟོས་ཁྱེད་རང་ཚོ་ཚང་མ་བརྙན་ཐུང་དེ་གཟིགས་ཡོད་རེད་ར། མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ཚང་མས་ཀྱི་ད་ག་ལབ་རེད། གཞོན་ནུ་ལྷན་ཚོགས་ཀྱི་མ་སུ་རི་གཞོན་ནུ་ལྷན་ཚོགས་བསྟན་འཛིན་སྙན་གྲགས་ལགས་ཀྱི་ད་ཞུ་སྐུལ་ཚང་མ་གསལ་ཐག་ཆོད་གསལ་ཐག་ཆོད་གསལ་ཡིན་གྱི་ད་མིན་ག་ལབ་རེད། གསལ་པོ་ཆགས་ཡོད་ཤག་བརྩི་གི་ཡོད་ར། ཨ་ནི་ཚང་མས་ཀྱི་ད་དམིགས་བསལ་གྱི་ང་ཚོ་མ་སུ་རི་ལ་མ་སུ་རི་གི་ད་མ་སུ་རི་ཐོན་པའི་གཏན་སློབ་ཀྱི་སྤུ་གུ་ཡིན་ན་རེད། ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་སྤུ་གུ་ཡིན་ན་ད་མང་པོ་ཐོན་ཚར་རེད་ར། ཐོན་ཚར་གྱི་ད་ཕྱི་རྒྱལ་ཁག་ལ་བཞུགས་ཡོད་རེད། མང་པོ་ཅིག་ད་རྒྱ་གར་དང་བཙན་བྱོལ་དང་བཙན་བྱོལ་ག་བ་ལུང་པ་ག་བ་ག་ས་ལ་བཞུགས་མཁན་ཚང་མས་ཀྱི་ཨ་ནི་ཡིན་གཅིག་མིན་གཅིག་དམིགས་བསལ་གྱི་མ་སུ་རི་བོད་ཁྱིམ་སློབ་གྲྭ་ཡིན་ན་མིན་མ་སུ་རི་བོད་ཁྱིམ་མ་སུ་རི་གཏན་སློབ་སློབ་གྲྭ་ཡིན་ན་རེད་ར། ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན་ར། ཨ་ནི་འདི་མ་འོངས་པ་ཡང་ཨ་ནི་གཏན་འཇགས་གནས་ཀྱི་རེད། ད་རང་གནས་ཀྱི་རེད་ར། བྱས་ཙང་སྐས་འཛེག་དེ་ཡག་པོ་རྒྱག་པ་ཡིན་ན་མི་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད་ར། ཡར་མར་གོམ་པ་རྒྱག་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། བྱས་ཙང་ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ངེད་ཀྱི་རེ་བ་རྒྱག་གི་ཡོད། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།